ཆོས་འགོ་མ་ཚུགས་གོང་ལ་ཡང་ངས་དམིགས་བསལ་གྱི་ད་ག་རེ་ཞུ་བའི་སྐད་ཆ་ཚིག་གཅིག་གཉིས་ཅིག་ཞུ་འདོད་རུ་བྱུང་སོང་། ད་དེ་ཡང་དང་གཙོ་བོ་དེ་ཨ་ནི་ཉི་མ་ཁ་ཤས་གོང་ལ་ཡང་རྡ་ས་རྒྱུད་སྟོད་གྲྭ་ཚང་ལ་ཡང་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་སྐུ་ངལ་ཏོག་ཙམ་བྱུང་ཡོད་པའི་སྐོར་ད་དེ་འདྲའི་སྐད་ཆ་གོ་སོང་། དེ་གོ་དུས་ཙང་ནས་ཅིག་སེམས་ཁྲལ་ཆེན་པོ་རུ་བྱུང་སོང་། ད་ཡིན་པས་ནས་ཞིབ་ཕྲའི་གི་གནས་ཚུལ་དེ་ཡག་པོ་ཧ་མ་གོ་ཡིན་པའི་དུས་ཙང་ནས་ཨ་ནི་ལམ་སང་དེའི་སྐོར་ལ་ཡང་ལམ་སང་ཅིག་ཞུ་དགོས་བསམ་སོང་སྟེ་ཨ་ནི་ཡང་ཞུ་ཤེས་མ་སོང་། ད་ད་ལྟའི་གི་གནས་སྟངས་རུ་དེ་ག་འདྲ་རེད་འདུག་ཞུས་པ་ཡིན་ན་སྤྱིར་བཏང་དགེ་འདུན་པ་མང་པོ་ཅིག་ལ་ཡང་ནད་ཡམས་དེ་ཕོག་ཡོད་ས་རེད། དེ་ཡིན་པས་ན་ཡང་ཛ་དྲག་ཡོད་མཁན་གཅིག་ཙམ་མ་གཏོགས་ཕལ་ཆེར་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་དགེ་འདུན་པ་ཕལ་ཆེ་བའི་སྐུ་གཟུགས་གནས་སྟངས་ཡག་པོ་ཡོད་པ་དང་། ཨ་ནི་མང་པོ་ཅིག་ལ་ཡང་ཅིག་ནད་རྟགས་ཙམ་ཡང་མེད་པ་ད་དེ་འདྲ་ཡང་ཡོད་ས་རེད། ད་ཡག་ཤོས་དེ་གནས་བརྟན་བགྲེས་སོང་རྣམས་ལ་ཡང་ཨ་ནི་ཅིག་ནད་དེ་གི་སྐུ་ངལ་ཆེན་པོ་འཕྲད་ཡོད་ས་མ་རེད། དེ་རིང་མིན་དུས་ཙང་ནས་གནས་སྟངས་གང་ཅིའི་ཆ་ནས་ཅིག་སྡུག་པོ་ཞེ་དྲག་ཅིག་བྱུང་མི་འདུག་ད་ང་རང་ཆ་མཚོན་པ་ཡིན་ན་ཅིག་བོད་ནས་རྒྱ་གར་ལ་ཡང་འབྱོར་བའི་རྗེས་ལ་ཡང་ད་བདུན་ཕྲག་གཅིག་གཉིས་ཀྱི་མཚམས་སུ་ཨ་ནི་རྒྱུད་སྟོད་ལ་ཡང་ཐོག་མར་འབྱོར་བ་ཡིན་པ་རེད། སྐབས་དེ་དུས་ཙང་ནས་རྒྱུད་སྟོད་ལ་ཡང་དགེ་འདུན་པ་ཁ་ཤས་མ་གཏོགས་མང་ཆེ་སྤོ་རྒྱུ་རེད། ད་ཐོག་མར་ཅིག་རྒྱུད་སྟོད་ལ་ཡང་འགྲོ་བའི་སྐབས་ལ་ཅིག་ཟླ་བ་གཅིག་གཉིས་རེ་བསྡད་ཡག་འཆར་གཞི་མ་གཏོགས་ཡོད་མ་རེད། དེ་ཡིན་པས་ན་ད་མཐའ་མ་དེ་ལ་ཡང་ཨ་ནི་གཏན་འཇགས་སུ་བསྡད་བྱས་ཨ་ནི་ལོ་བའི་18 19་ཅིག་གི་རིང་ལ་ཡང་ད་བསྡད་ཡག་པའི་ག་རེ་ཞུ་རེད། རྒྱུན་སྡོད་རེ་བྱས་པ་རེད། ད་ལོ་མང་པོ་དེའི་རིང་ལ་ཡང་ཅིག་རྒྱུད་སྟོད་ཀྱི་གཙུག་ལག་ཁང་གི་སྟེང་ཤོད་བར་གསུམ་ལ་ཡང་ཅིག་སོ་སོའི་གི་ནང་ཡིན་པ་ནང་བཞིན་གྱི་གང་འདོད་འདོད་ཀྱི་བེད་སྤྱོད་བྱེད་ཆོག་པ་དང་། ཅིག་སྒོ་མེད་ས་ལ་སྒོ་བཟོས། སྒེའུ་ཁུང་མེད་ས་ལ་སྒེའུ་ཁུང་བཟོས། ཨ་ནི་བའི་ཁང་པ་ལ་ཨི་ཁུང་ཕུག་གྱང་གཏོར། ད་འདྲ་མི་འདྲ་བྱས་པ་རེད། བྱས་པ་རེད། དེ་ཡིན་མིན་ནི་དེ་ལ་ཡང་ཅིག་ཡིན་དང་ཡིན་མ་གཏོགས་པའི་གི་དེ་ལ་ཅིག་མ་ཉེས་པ་དང་ཅིག་རྙོག་དྲ་དེ་འདྲ་སྦྲང་མའི་སྐད་ཙམ་ཡང་གོ་ཡ་མེད་པ་ད་དེ་འདྲ་ཞིག་རེད། སྤྱིར་བཏང་ད་ཅིག་བླ་བྲང་ལ་ཡང་ང་གཅིག་པོ་མ་རེད། ཅིག་སྐུ་འཁོར་ཅིག་ལས་བྱེད་པ་མང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཕལ་ཆེར་ཅིག་གཙུག་ལག་ཁང་ཨ་མའི་གི་ཅིག་སྟེང་ཤོད་ཚང་མ་ལོ་ང་ཚོས་ཕར་ཅིག་བཙན་བཟུང་བྱས་པའི་བཟོ་ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཅིག་གྲྭ་ཚང་མཁན་རིན་པོ་ཆེ་གིས་དབུས་པའི་ཅིག་བླ་མ་ཕྱག་མཛོད་རེད། དགེ་འདུན་མང་ཚོགས་ཐམས་ཅད་ཀྱིས་ད་དུང་ཡིན་པ་ཡིན་ན་ཡང་ད་ཅིག་ང་ཚོས་ག་རེ་རུ་བྱེད་ཡག་འདུག་ད་འདུག་བྱས་ཅིག་ཚུལ་བཀའ་འདྲི་གནང་། ཨ་ནི་བའི་ཐུགས་ཁུར་དཔེ་མེད་བཞེས་བྱས། ད་མདོར་ན་ང་རྒྱ་གར་ལ་ཡང་བསྡད་པའི་རིང་ལ་ཡང་ཅིག་ཕྱོགས་གང་ཅིའི་ཐོག་ནས་ཅིག་དཀའ་ངལ་མང་པོ་ཅིག་འཕྲད། ཐ་ན་ཅིག་ད་ང་ཅིག་བོད་ནས་རྒྱ་གར་ལ་ཡང་ཅིག་བྲོས་བྱོལ་ཡོང་ཡག་དེ་འགྲིག་ཡོད་ན་མེད་ན་བསམ་བསམ་རུ་དེ་འདྲའི་གི་བས་ཅིག་ག་རེ་བྱས་སོ་སོ་སོ་ལ་ཡང་ཅིག་དོགས་པ་ཟ་དགོས་དེ་འདྲའི་གི་གནས་སྟངས་ཐབས་སྐྱོ་པོ་རུ་ཅིག་བྱུང་བ་རེད། དེ་ཡིན་པ་ཡིན་ན་ཡང་ད་འདུག་ས་དེ་ནོར་མི་འདུག་བསྡད་ས་དེ་རྒྱུད་སྟོད་གྲྭ་ཚང་དེར་བསྡད་ཐུབ་པ་དེ་ང་ཚོ་བས་ལམ་འགྲོ་རྒྱུག་འདུག་བསམ་ཡག་འདྲ་པོ་ཅིག་དེའི་གི་བསམ་བློ་དེ་ད་ང་རང་ལ་ཡང་ཡོད་རེད། ད་ནང་བཞིན་ངའི་གི་སྲིང་མོ་ལ་ཡང་ཡོད་རེད། ད་ནང་བཞིན་ང་དང་མཉམ་དུ་བོད་ནས་ཚུར་ཡོང་མཁན་ཚང་མ་ལོ་ལ་ཡང་དེ་ནང་བཞིན་གྱི་ཚོར་བ་དེ་སྐྱེས་ཡོད་རེད་ལ། ད་ནང་བཞིན་བླ་བྲང་དང་འབྲེལ་ཡོད་ཀྱི་མི་ཚང་མ་ལོ་པའི་ཁ་ཆིག་སྒྲིལ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཅིག་བཀའ་བརྒྱུད་པའི་དགོན་པ་ཅིག་ལ་བསྡད་པ་ཡིན་ན་ཡང་ད་དེ་ནང་བཞིན་ཡོང་ཡག་ཁག་པོ་རེད་བསམ་དྲན་གྱི་འདུག་སྐད་ཆ་དྲང་པོ་བཤད་པ་ཡིན་ན། དཔེར་ན་མཚམས་མཚམས་ཅིག་དགུན་ཁ་ཟླ་བ་ཁ་ཤས་རིང་རྡོ་རྗེ་གདན་ལ་ཡང་བསྡད་པའི་སྐབས་ལ་ཡང་ཏོག་ཏོག་ཅིག་འདྲ་མི་འདྲ་ཅིག་བཤད་ཡག་ཡོད་རེད་པ། ད་ཡིན་ནའི་ཅིག་རྒྱུད་སྟོད་ལ་ཡང་ལོ་མང་པོ་དེའི་རིང་ལ་ཡང་ཅིག་རྙོག་དྲ་ཚིག་ཅིག་བཤད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་གདན་ས་གྲྭ་ཚང་ཆེན་པོའི་གི་གུ་ཡངས་ཀྱི་ཅིག་དགོངས་པ་གཞན་དང་མི་འདྲ་བ་ཅིག་རེད་ཤག་ད་སྤྱིར་བཏང་གི་ཅིག་རྒྱུད་སྟོད་ལ་ཡ་ཅིག་རྒྱུན་རིང་པོ་ཞིག་བསྡད་དགོས་ཡ་དེ་ཅིག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ད་དེ་ཅིག་ཐབས་སྐྱོ་པོ་འདྲ་པོ་ཅིག་དང་། དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ད་ང་རང་ངོས་ནས་མཐའ་གཅིག་ཏུ་དེ་འདྲ་ཅིག་གི་ཐབས་སྐྱོ་པོ་ཡིན་པ་ཅིག་དང་དཀའ་ངལ་ཅིག་ཡིན་པ་ཅིག་ལ་ཡང་ང་རང་ངོས་འཛིན་ཞུ་མེད། ད་དེ་ལ་ཡང་རྒྱུ་མཚན་རུ་ཁ་ཤས་ཅིག་ཡོད་རེད། ད་དེ་ག་རེ་ཟེར་ན། སྔོན་མ་དེ་རྒྱུད་སྟོད་གྲྭ་ཚང་གི་གནས་བརྟན་བགྲེས་པ་དེ་ཚོས་གསུང་གི་འདུག་ང་ལ་ཡ། 1959་ལོ་ལ་ཡ་ཁོང་རྣམ་ཚོ་བོད་ནས་ཚུར་ཕེབས་པའི་སྐབས་ལ་ཡ་འབྲུག་བརྒྱུད་ནས་ཕེབས་དུས་ཙང་ནས་ཨ་ནི་རྒྱལ་དབང་16་པ་ཆེན་པོའི་གིས་ཨ་ནི་ཁོང་རྣམ་ཚོ་ལ་ཡ་བའི་བདག་རྐྱེན་དང་རོགས་རམ་ཨ་ནི་གཞན་དང་མི་འདྲ་བ་གནང་སོང་བྱས་བྱས་ཨ་ནི་གྲྭ་ཚང་གི་བགྲེས་སོང་དེ་ཚང་མས་གསུང་གི་འདུག་བྱས་ཙང་ང་ཚོར་ཏིག་འབྲེལ་བ་དམིགས་བསལ་ཡོད་རེད་ཅེས་ཀྱི་ཁོ་རང་ཚོས་ཞིབ་པོ་གསུང་གི་འདུག་ད་ག་ནང་བཞིན་ང་རང་བོད་ནས་ཚུར་མ་ཡོང་གོང་ལ་ཡ་རྨི་ལམ་ཅིག་བཏང་སོང་། རྨི་ལམ་དེའི་ནང་ལོགས་ལ་ཡ་ཅིག་ད་ལྟའི་གི་རྒྱུད་སྟོད་གྲྭ་ཚང་གི་ཐོག་ཁ་ལ་ཡ་རི་དྭགས་ཆོས་འཁོར་ཅིག་ཡོད་རེད། འོ་ད་དེའི་འཁྲིས་ལ་ཡ་ང་རང་འགྲོ་བསྡད་ཀྱི་ཡོད་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་དགོན་པའི་གི་མདུན་ལ་ཡ་ད་ད་ལྟ་གྲྭ་ཤག་ཡོད་རེད་པ། ཡིན་ན་རྨི་ལམ་ནང་ལོགས་ལ་ད་དེ་ལྟ་གྲྭ་ཤག་རྒྱག་རྒྱུ་རེད་ཤག་དེའི་རྣམ་པ་དེ་ཚོ་གསལ་པོ་ཨ་ནི་རྨི་ལམ་ནང་ལོགས་ལ་ཡ་བཏང་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་ཅིག་ཁོ་རྒྱུད་སྟོད་གྲྭ་ཚང་འགྲོ་དགོས་ཡ་ཡིན་པ་ཅིག་ཁོ་སྔོན་མ་ནས་རྟགས་འདྲ་པོ་ཅིག་བྱུང་ཤག་ཨ་ནི་ད་ག་ནང་བཞིན་རྒྱ་གར་ཚུར་མ་འོང་གོང་ལ་ཡ་ང་ལྷ་སར་ཡ་མཆོད་མཇལ་ཞུ་ག་ཕྱིན་པ་ཡིན། ད་རྗེས་མ་ཕལ་ཆེར་མཇལ་ཐུབ་ཀྱི་མ་རེད་བསམ་བྱས་མཆོད་མཇལ་ཞུ་ག་ཕྱིན་པ་ཡིན། དེ་དུས་ཙང་ནས་ཨ་ནི་ར་མོ་ཆེ་ལ་ཡ་འགྲོ་ཡག་གི་སྟབས་འདྲ་པོ་ཅིག་གས་སོང་། དེའི་སྔོན་ལ་ཡ་ང་ར་མོ་ཆེ་ལ་ཡ་འགྲོ་མྱོང་མེད། དེ་རིང་དུས་ཐེངས་དེ་ལ་ཡ་ར་མོ་ཆེ་ལ་ཡ་བཅར་ཡག་དེ་ཐེངས་དང་པོར་ཆགས་བསྡད་ཡོད་རེད། དེ་ལ་སོགས་པའི་གི་རྟགས་མཚན་མ་དེ་ཚོ་ལ་ཡ་དཔག་པ་ཡིན་ན། དངོས་གནས་ཅིག་རྒྱུད་སྟོད་གྲྭ་ཚང་ལ་ཡུན་རིང་སྡོད་དགོས་ཡག་རེད་པ་ཅིག་གི་དེ་འདྲའི་གི་རྒྱུ་མཚན་དམིགས་བསལ་ཅིག་ཡོད་ས་རེད་བསམ་དྲན་གྱི་ཡོད། མ་གཏོགས་པའི་གི་ཡང་ཅིག་དོན་མེད་པ་ཅིག་ཐབས་ཆག་དཀའ་ངལ་འཕྲད་ནས་ཨ་ནི་དེ་ལ་ཡང་བསྡད་བསྡད་པ་ཅིག་རེད་བསམ་པ་རེད་པ། དེ་འདྲ་ཅིག་ང་རང་ངོས་ནས་ངོས་འཛིན་ཞུ་གི་མེད། གང་ལྟར་དེ་འདྲ་བའི་སྒོ་ནས་ད་ཅིག་རྒྱུ་མཚན་ཤེས་པ་དང་བཀའ་དྲིན་ཤེས་པའི་སྒོ་ནས་ཨ་ནི་ཅིག་གྲྭ་ཚང་ལ་ད་ལྟ་སྐུ་ངལ་འཕྲད་བཞིན་པའི་སྐབས་དེ་ལ་ཡང་ང་ཚོ་ཚང་མའི་གི་ངོས་ནས་ཨ་ནི་ཅིག་པའི་ཏོག་དབྱིབས་རིམས་ནད་ཀྱི་འཇིགས་པ་ཞི་ཡག་དང་ཨ་ནི་གྲྭ་ཚང་གི་དགེ་འདུན་པ་གཅིག་ལ་ཡིན་ན་ཡང་ཅིག་ཉེས་སྐྱོན་མི་འབྱུང་བའི་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཨ་ནི་ཚང་མའི་ངོས་ནས་གནང་རོགས་གནང་ཟེར་ཞུ་ཡག་ཡིན། མ་གཞི་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཐུགས་ཁྲལ་ཆེན་པོ་གནང་དགོས་ཡག་རེད་པ་དེ་འདྲ་ཞེ་པོ་ཅིག་ཡོད་ས་མ་རེད། སྤྱིར་བཏང་གི་གྲྭ་ཚང་ནས་ཏོག་དབྱིབས་རིམས་ནད་སྔོན་མ་འགོ་བཙུགས་མ་ཐག་ནས་ཕལ་ཆེར་ལོ་གཅིག་ཙམ་ཅིག་ལོ་ཕྱེད་ཙམ་ཅིག་རིང་ལ་ཡང་ཅིག་འགྲོ་སྐྱོད་བཀག་སྡོམ་ལ་སོགས་པ་ཕྱག་ལས་དེ་ཚང་མ་ལོ་ཚགས་ཚུད་པོ་ཡག་པོ་ཞིག་གནང་ཤག་ད་ཡིན་པས་ན་གཙོ་བོ་དེང་སང་རྒྱ་གར་ནང་ལོགས་ལ་ཡིན་པས་ན་ནད་པ་ཉུང་རུ་ཕྱིན་པ་དང་ད་ག་ནང་བཞིན་བཀག་རྒྱ་ལྷོད་དུ་ཕྱིན་ནས་ཁྱོན་ཡོངས་ཀྱི་ཆ་ནས་མི་ཚང་མས་ཀྱི་ཅིག་རིམས་ནད་དེ་ལ་ཡང་དོ་སྣང་ཆུང་རུ་འགྲོ་ཡག་གི་དུས་ཚོད་རུ་ཕྱིན་ཡིན་དུས་ཙང་དེའི་དབང་གིས་ད་རེས་ཏོག་ཙམ་སྟབས་མ་ལེགས་པ་རུ་བྱུང་རྗེས་སྐུ་ངལ་རུ་ཏོག་ཙམ་བྱུང་འདུག་དེ་ཡིན་པས་ན་དོན་དངོས་ཐོག་ལ་ཡང་ཛ་དྲག་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཅིག་ཚང་མས་ཐུགས་ལྷོད་ལྷོད་བྱས་བྱས། ཐུགས་བློ་བདེ་པོ་བྱས་བྱས་ཨ་ནི་བཞུགས་རོགས་གནང་ཞེས་འདུག་སེ་ཞུ་ཡ་ཡིན།